བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྦེལ་ཀོབ་པའི་གཞིས་ཆགས་གསར་པ་གཡུ་ལོ་བཀོད་གཞིས་ཆགས་ནས་བཀྲ་ཤིས་བདེ་ལེགས་དང་ཁམས་བཟང་ཞུ་ཡ་ཡིན། དེ་ནང་བཞིན་གྱི་རྣམ་པ་ཚོ་ངའི་སྐད་འཕྲིན་ར་བ་ཡུ་ཊུབ་ཅེ་ནལ་ལ་ཕེབས་པ་དེ་ལ་འཚམས་འདྲིའི་དགའ་བསུ་ཞུ་ཡ་བྱས། ད་ལྟའི་ཆ་ནས་གནམ་གཤིས་དེ་ཚ་དྲོད་ཉིན་མོ་དཔེ་མི་སྲིད་སྐྱིད་པོ་ཞེ་དྲག་རེད་ཤག་ང་ཚོ་ཆུ་ཚོད་5་པའི་རྗེས་ལ་དགོང་དྲོའི་ཆ་ནས་འདི་པར་སྤྲོ་འཆམ་འགྲོ་ས་ཡག་པོ་ཞེ་དྲག་ཡོད་རེད། ཨོ་དེ་ལ་སྤྲོ་འཆམ་ལ་འགྲོ་ཡ་ཡིན་འདུག་ཨ་ནི་ལམ་ཁ་ལ་ཡ། ཨ་ནི་ག་རེ་མཐོང་པ་ཡིན་ནའི་རྣམ་པ་ཚོ་ལ་སྤྱན་འབུལ་ཞུས་ཆོག་ཕེབས་ཤོག་ཞུ་ཡ་མཉམ་དུ། ད་ང་ཚོ་འཆམ་འཆམ་འགྲོ་སའི་ལམ་གཞུང་ཨ་མ་དེ་སླེབས་སོང་། དེ་ནས་མར་ཕྱིན། མར་ནས་ཡར་ཡོང་པ་ཡིན་ན་བསྟན་རྒྱས་གླིང་ནས་ཡར་ཡོང་དགོས་རེད། བསྟན་རྒྱས་གླིང་གཞིས་ཆགས་ནས་ཡར་ཡོང་དགོས་རེད། དེ་ནས་བོད་མི་ཚོ་ཡང་འཆམ་འཆམ་ཡོང་མཁན་བསྡད་འདུག་དེ་ནས་ཕར་ལག་པ་གཡོན་ཕྱོགས་ལ་ཕྱིན་པ་ཡིན་ན། ད་ལྟ་རྒྱ་གར་གཞིས་ཆགས་ཨ་ན་ལི་ཕྱོགས་ལ་ཆགས་བསྡད་ཡོད་རེད། འོ་དེ་ལ་ཡ་དཔེ་མི་སྲིད་ཀྱི་ལམ་ཁ་ཡག་པོ་ཞེ་དྲག་བཟོས་གནང་ཤག་ཀ་ན་ཌ་གཞུང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ནས་ད་ལྟ་ནང་ལ་འགྲོ་བསྡད་ཡོད་དོ། དགོང་དྲོ་ཆ་ནས་འདི་ལ་འགྲོ་བསྡད་ཡོད། སྤྲོ་འཆམ་འགྲོ་བསྡད་ཡོད། འཆམ་འཆམ་འགྲོ་ཡ་གི་དུས་ཚོད་ཆགས་བསྡད་ཤག་ཆུ་ཚོད་5་པའི་རྗེས་ལ། བསྟན་ཆུང་འདི་བསྟན་ཆུང་དཔེ་མི་སྲིད་དཀའ་མོ་ཆགས་ཤག་དེ། ཨ་ཅག་དེ་ལས་དཀའ་མོ་ཆགས་ཤག་ཨ་མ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 ། ང་ཚོ་དེ་རིང་ཐར་སོང་། ཐར་སོང་ད། བཅིངས་འགྲོལ་ལག་ཁྱེར་ཐོབ་སོང་ལ་སྟ། ཕྱི་ལོགས་ནས། ད་ཨ་ན་ལི་གཞིས་ཆགས་ཟེར་ན་འདི་རེད། ད་འདི་གི་མིང་བྱང་ཞིག་འདུག་འདི་ག་རེ་བྲིས་མིན་ངས་ཀློག་ཤེས་མེད། ད་ག་རེ་ཟེར་གྱི་ན། ཡིན་ཡང་འདི་རེད། ད་ཨ་ན་ལི་གཞིས་ཆགས་ཟེར་ན་རྒྱ་གར་གྱི་གཞིས་ཆགས་འབྱོར་བ། འདི་ལ་ལམ་ཁ་ཞིབ་འཇུག་སོགས་ཆགས་འགྲོ་གི་རེད། ཨ་ནི་ང་ཚོ་འཆམ་འཆམ་འགྲོ་ས་འདི་ལམ་ཁ་འདི་ཆགས་བསྡད་པ་རེད། ལམ་ཁ་དཔེ་མི་སྲིད་ཡག་པོ་ཞེ་དྲག་བཟོས་གནང་ཤག་དགོང་དྲོའི་ཆ་ནས་འཆམ་འཆམ་རེད། ད་འདི་ཕྱོགས་ལམ་ཁ་ཡག་པོ་ཞེ་པོ་བཟོས་ཤག་གཡུ་ལོ་བཀོད་ནས་ཡར་ཡོང་པ་ཡིན་ན་འདི་ལ་ཨ་ན་ལི་ཟེར་མཁན་རྒྱ་གར་གྱི་གཞིས་ཆགས་ཤིག་འདུག་འོ་འདི་འཛོམས་དེ་ནས་སྔོན་མ་ཡིན་ན་འདི་ས་ར་དེ་ཡག་པོ་ཞེ་དྲག་མེད། ད་ལྟ་ཀ་ན་ཌ་གཞུང་གི་ཐུགས་རྗེ་བཀའ་དྲིན་གྱིས་དཔེ་མི་སྲིད་ཡག་པོ་ཞེ་དྲག་བཟོས་ཤག་བོད་མི་ཚང་མ་ལ་འདི་ལ་ཡ་སྤྲོ་འཆམ་ལ་འགྲོ་བསྡད་ཤག नमस्ते बाबू। चंडोंडा। ओ हो हो। འཆམ་འཆམ་འགྲོ་སའི་ལམ་ཁ་གཡས་གཡོན་ལ་ནི་བྱ་དཀར་པོ་དཔེ་མི་སྲིད་མང་པོ་འདུག་རྣམ་པ་ཚོ་གཅིག་གཟིགས་དང་། སྙིང་རྗེ་མོ་ཞེ་དྲག་འདུག་དེ། བྱ་དཀར་པོ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ 10 11 12 13 14 15། ལྔ་ས་འཕུར་ཕྱིན་སོང་ཨ། ད་དེ་རྒྱ་གར་ཞིང་ཁའི་ནང་གཅིག་ལྟ་ག་སླེབས་པ་ཡིན། ཁོང་ཚོས་སྟོན་ཐོག་དཔེ་མི་སྲིད་སྙིང་རྗེ་མོ་ཞེ་དྲག་བཏབ་གནང་ཤག་ངས་ཐག་རིང་མོ་འདི་ར་འདི་ངའི་པད་ཚལ་དེ་རེད་བསམ་སོང་། རེད་མི་འདུག་རེད་མི་འདུག་ཡང་། འདི་ལ་པུར་བྱུང་དེ། ཡག་པོ་ཞིག་སྐྱེས་འདུག་ད། ལ་པུ་དཀར་པོ་ད། རྒྱབ་ཡག་པོ་ཡོད་ན་ར་ནི་ཆེན་པོ་ཆེན་པོ་སྐྱེས། རེད། ལ་པུར་སིར་འདུག་ཨ། སྔོན་ཆད་སྟོང་པ་དེ་བཞག་ར། འདི་ཨ་མ་ངའི་ཨེ་ཏོ། ཕ་གི། སྟོང་པ་རྒྱ་ཆེན་པོ་འདི། འདི་མ་གིན་ཨེ་ལེ་ཤི་ཏུ་ཙོག་འདུག་སྤུངས་ཀྱི་ཡོད་ར། ནང་ལོགས་ལ་མ་གིན་ནང་ལོགས་ལ་མ་གིན་ནང་ལོགས། ཨ་ལེ་ལེ། མ་གིན་མི་སེ་ན་རེད་དོ། ད་དམར་རྒན་འཕྲུལ་ལ་ཐག་རིང་འགྲོ་ཡོད་རེད་ཟེར་གྱི་འདུག་དེ་དཔེ་ཡག་པོ་བཏབ་ཤེས་མེད། ཡག་པོ་ཞེ་དྲག་སྐྱེས་ཤག་ལམ་ཁ་ཟུར་གྱི་ཞིང་ཁར་ཞིག་དེ། ད་ལམ་ཁ་གི་གཞོགས་གཡས་ཕྱོགས་ཐོག་ལ་ཡང་གཅིག་གཟིགས་དང་། འདི་ལ་ག་རེ་ཟེར། མིང་ག་རེ་ཟེར་རེད། མེན་ཇ་ས་མེན་ཇ། ད་འདི་ད་ཀ་འདྲ་ག་ང་འདི་ཕྱོགས་ལ་ཡང་མང་ཆེ་འདི་གི་པ་ར་གི་མུ་དི་ལ་འདི་ར། ར་གི་མུ་དི་ལ་འདི་མེན་ཇ་འདི་གི་བཟོ་གོ་རེད་ཟེར་འདུག་དེ་ག་ནང་བཞིན་ང་ཚོ་ཡིན་ན་འདི་ཞིག་རེད། འདི་གི་བ་ལི་ཟེར་ཐག་ནི། བ་ལི་འདི་མིང་ལ་གྲའུ་ཟེར། ད་འབྲུག་ཁྱུ་ལ་འདི་ཞུ་ཐག་གི་རེད་དེ། དེ་ནང་བཞིན་གྱི་འདི་ཡང་བཙོས་ཅན་ཐ་མ་ཡང་ང་ཚོ་ཅིབ་ཤིང་ལ་བར་ཅིབ་ཤིང་ལ་ན་འདི་རོ་ཡང་ད་པའིབ་བརྒྱུད་ཅན་གཏོང་ཡོད་ཅོ། གཏོང་མ་ལེགས་རོ། ཨོ་ད་འདི་རྩེ་གྲ་རེད། འདི་ཆུ་ཚ་པོ་ཅིག་བླུགས། འདི་ནས་ཆང་པབ་བྱེད་རོ། ཆང་པའིབ་ཟེར་དོ། ཨོ་དེ་འདྲས་བཟོ་ཡ་གི་ཅ་ལག་ཡོད་ནི་མེད་ནི་ཞིག་རེད། ད་གནའ་སྔ་མོ་མི་དེ་ཚོ་བེད་སྤྱོད་ཞེ་དྲག་བཏང་འདུག་ཨ་དེ། ཆ་ཚང་མེན་ཇ་ཞིག་མེན་ཇ། ས་ར་དེ་ཕ་གི་ཕྱོགས་ལ་འདུག་ཨ། གཟན་གོག་བཟོས་ར་འདི། མེན་ཅ་སྤང་གི་གཟན་གོག་བཟོས་ར། འདི་ནག་པོ་རྡོག་རྡོག་ཆེན་པོ་བཞག་ནི་ཟུར་ལ་འདི་རྩམ་པ་འདྲ་ཅིག་བཟོས། ཨ་ལེ། ད་འདི་འབྲས་ཤིང་རེད། འབྲས་ཤིང་། འབྲས་བཏབ་ཤག་ག་ལ་གང་འཚམ་ཅིག་སྐྱེས་སྐྱེས་ཤག་སྤྱིར་བཏང་བྱས་ན་འབྲས་འདི་བཏབ་དུས་ཙམ་པ་ཆུ་འབེལ་འབེལ་ཞུ་དགོས་འདུག་བ། ད་འདི་ཕྱོགས་ལ་ཆར་པའི་ཆུ་དེ་དེ་དཀོན་སེ་ཡོད་པ་སོང་ཙང་ཁོ་ཚོས་ཆེད་མངགས་ཕ་གི་ལ་ཨིན་སྐད་དུ་ཞུས་པ་ན་པམ་སེཊ་ཟེར་བ། པམ་སེཊ་ཕ་གི་བཙུགས་འདུག་བ། ཕ་གི་ཁང་པ་ཞིག་འདུག་བ། དེ་ཁང་པ་དེ་ག་རེ་ཟེར་ན་པམ་སེཊ་རེད། དེ་ནས་ཆུ་འདྲེན་ཡོང་གི་རེད། དཔེ་མི་སྲིད་ཡག་པོ་རྒྱ་ཆེན་པོ་ཞེ་དྲག་སྐྱེས་ཤག་འདི་འབྲུ་ར། སྟོན་ཐོག་དཔེ་ཡག་པོ་སྐྱེས་དང་སྙེ་མ་འདི་ཚོ་ལྟ་དང་། སྙེ་མ་འདི་ཚོ་དཔེ་ཁོ་རང་འདྲ། ད་འདི་འདིར་ཤ་རྩྭ་ཤ་རྩྭ་ཆེད་མངགས་བཏབ་རྒྱུ་ཞིག་དེ། དེང་སང་ས་ཆ་དཔེ་ཚ་པོ་ཡིན་དུས་ཙམ་པ་རྩྭ་དཀོན་པོ་ར་ཞུ་བ། དེ་དུས་བ་ཕྱུགས་ལ་དགོས་མཁོ་ཡོད་རེད། དེ་ག་ནང་བཞིན་སེམས་ཅན་ར་ལུག་དེ་ཚོ་ལ་དགོས་མཁོ་ཡོད་རེད། འོ་དེ་ཚོའི་ཆེད་དུ་ཆེད་མངགས་བཏབ་རྒྱུ་རེད་ཤག་རྩྭ་ཅིག་ལ་ལྗང་ཐིང་ངེ་བཏབ་ཤག་དེ་ནང་བཞིན་རྩྭ་ཡི་ཕན་ཡོན་གཞན་པ་ག་རེ་ཡོད་རེད་ཅིག་ལབ་ད། མིག་ལ་དེ་འདྲའི་མིག་ལ་ལྟ་གི་ར། ལྟ་བ་ཙམ་མིག་ཅི་ལ། ཙམ་གྱི་ར་མིག་ལ་དཔེ་ངལ་གསོ་ཐེབས་ཀྱི་རེད། ཨ་ནི་མིག་གི་རྩ་ཚོ་ཡག་རུ་འགྲོ་གི་རེད། རང་བཞིན་མིག་གི་དེ་ནི་རང་བཞིན་གྱི་ལྗང་ཁུ་ལ་ལྟ་ཡ་ལ་དཔེ་གལ་ཆེན་པོ། མིག་དེ་ལྗང་ཁུ་ལ་ལྟ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཞེ་དྲག་རེད་ས། ང་མཉམ་དུ་མིག་གི་ཨེམ་ཆི་ལ་མཉམ་དུ་ཡོད། ཁོ་རང་གིས་རྩྭ་ཡི་ཕན་ཡོན་དུ་བཤད་སོང་། ཞོགས་སྔ་པོ་ནས་རྩྭ་ལ་བལྟས་པ་ཡིན་ན་མིག་རྩ་ཚོ་དཔེ་མི་སྲིད་གསལ་པོ་ཡག་པོ་ཆགས་ཡ། མིག་གི་དབང་པོ་ཚོ་རྣོ་པོ་ཆགས་ཡ། འོ་དེ་འདྲས་ཀྱི་ཕན་ཡོན་མང་པོ་ཞིག་འདུག་དེ་ལ་ཡང་ཚལ་དཔེ་གསར་ཞིག་བཏབ་ཤག་དེ། ད་དེ་ཆ་ཚང་འདི་ཤག་རྩྭ་སྤོས། འདི་ཨིན་ཇིའི་ཐོག་ནས་མིང་Chinese Broccoli་ཟེར་བ། ཀ་ན་ཌ་ཐོག་ནས་མིང་ལ་ག་ཚོད་ཀོ་སུན་ཟེར་རེད་ས། འདི་རྩྭ་སྤོས་རེད་འདུག་བ། དེ་ནས་ཁོ་ཚོས་འདུག་རྩྭ་སྤོས་འདི་བཀོག་བྱས་ནས་འདིར་བཏབ་ཀྱི་འདུག་དེ་རྐང་རེ་རེ་བྱས་ག་རེ་སྙིང་ཆུང་བཏབ་འདུག་འདི་སྐྱེ་ཡ་ལ་ཡ་ཟླ་བ་3་ཙམ་འགོར་གྱི་རེད་ཟེར་གྱི་འདུག་ཨ་ནི་ད་ལྷོ་ཕྱོགས་ཀྱི་ཀོ་ཤལ་ན་གར་ཕྱོགས་དུ་བ་བཙོང་གི་ཡོད་ས་རེད། ཁོ་ཚོས་ཡང་རྒྱ་གར་གྱི་མིང་ཡང་གོ་བི་གོ་བི་ཅིག་ལབ་འདུག་ད་གོ་བི་རང་ད་ཡིན་ས་མ་རེད། ད་ལྟའི་ཆ་ནས་བྲོ་ཀོ་ལི་དེ་ཡིན་པ་འདྲ་བོ་འདུག་འོ་དེ་འདྲ་ཞིག་འདུག་ཟླ་བ་3་ནང་འབྲས་བུ་སྨིན་གྱི་རེད། བཙོང་ཡས་ལོ་པ། ད་དེ་རིང་ང་ཚོ་འདི་ར་ས་ཉན་པ་ལང་ཀ་ཉན་པ་དེ་རིང་སྤྲད་ཀྱི་འདུག་ད། དེ་རིང་རྒྱ་གར་ཅིག་གི་ར་ལང་ཀ་ལ་པུ་ཇ་ཡིན་ལ་ཟེར་ར། ཨ་འདི་ཉན་པ་སྤྲད་སོང་། འཆམ་འཆམ་ནས་འགྲོ་ན་ཁྱེད་རང་འདུག་ལང་ཀ་ར་འགྲམ་ན་འདི་འདྲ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 ་འདུག་དཔེ་མི་སྲིད་ཞིམ་པོ། ཡག་གི་ད་རེས་ཞབས་བརྟན་འགྲོ་ཞིང་འདི་འགྲོ་ཆེ་ཡིན་ཟེར་རང་ལ་ར་ཨ་ནི་ཁོང་ཚོས་ཀྱི་ཟས་ནི་འདི་ང་ཚོ་ལང་ཀ་ལ་སྤྲད་སོང་། དང་པོ་ཡར་འགྲོ་དུས་མི་འདུག་མར་སླེབས་དུས་ར་ཡང་སྙིང་རྗེ་ཁོ་ཚོ་གི་ཟས་ནི་སྒུག་བསྡད་ཤག་ཡ། ཞོར་ལས་ང་ཚོ་ལས་ཟ་གི་ལས་བཟོ་ར། ཨ་ནི་ང་ཚོ་གསུམ་ཆ་ལ་ར་ཡ་དེ། གུར་ཞིམ་གཅིག་གཙང་མ་སོན་ཅེས་ར་ཨ་ནི་དེ། ཀེ་ལ་ཀེ་ལ་གཅིག་དེ་ནས་དེ་རྔན་པ་ཙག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 ་མཉམ་དུ་ཡོད། ཡར་འགྲོ་ཙམ་པ་ད་ཁོ་ཚོས་འདི་མཐོང་ཟེར་སྟོང་ཆེན་ཆེན་པོ་གསུམ་འགྲོ་དེ་ཡོད་ས་མི་འདུག་ཏག་ཏག་སྤྲད་སོང་ད། ང་ཚོས་ཁོ་ཚོ་ལ་རྔན་པ་སྤྲད། ཁོ་ཚོས་ང་ཚོ་ལ་རྔན་པ་སྤྲད་ར་ཨ་ནི་ཡང་རྗེས་ལ་ཡང་ང་ཚོས་རྔན་པ། ང་ཚོས་ཀྱི་སྟོང་མི་ཚུན་ཆད་གཅིག་སྤྲད་ར། སྟོང་མི་ཚུན་ཆད། ལགས་སོ། མཉམ་གནང་གོ་མཉམ་གནང་གོ། མཉམ་གནང་གོ། ད་དེ་རིང་སྤྲོ་འཆམ་དང་སྦྲགས་བྱས་ནས་རྣམ་པ་ཚང་མ་ལ་ཡ། ལྷོ་ཕྱོགས་རྒྱ་གར་གྱི་ཞིང་ཁའི་ནང་ལ་སྟོན་ཐོག་ག་རེ་ག་རེ་ཡོད་མེད། འོ་དེ་འདྲས་ག་ལ་གང་འཚམ་ཅིག་ངོ་སྤྲོད་ཞུ་བཞག་ཡོད། རྣམ་པ་ཚོ་བརྙན་གྱི་སྒོ་ནས་ཞུགས་པ་ཆ་ཚང་གཟིགས་པ་ཡིན་ན་མཉེས་པོ་ཡོང་ཡ་གི་རེ་བ་ཞུ་གི་ཡོད། དེ་ནང་བཞིན་གྱི་ཐུགས་མ་མཉེས་པའི་ཐོག་ནས་བརྒྱུད་སྐུར་གང་མང་གནང་རོགས་གནང་། གཙོ་ཆེ་ཤོས་དེ་ཚོགས་ཞུགས་གནང་རོགས་གནང་ཞུ་ཡ་ཡིན། སྒོ་ནས་ཞུགས་པ་ལྟ་བ་ཙམ་མིན་པ་བྱས། རྒྱབ་སྐྱོར་གྱི་ཚུལ་དུ་ཚོགས་ཞུགས་ཡིན་གཅིག་མིན་གནང་རོགས་གནང་། ཚོགས་ཞུགས་ལབ་ན་སབ་སི་ཀ་རའིབ་ཡིན་གཅིག་མིན་གནང་རོགས་གནང་དུ་ཚུལ་ཞུ་ཡ་ཡིན། ད་དུང་འདི་ལ་ཡང་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བསྐལ་བརྒྱའི་བར་དུ་གནས་པ་དང་། བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་ཡག་གི་སྐྱིད་པའི་ཉི་མ་མགྱོགས་ནས་མྱུར་དུ་ཤར་བར་ཤོག་སྨོན་འདུན་ཞུ་ཡ་དང་སྦྲགས་ཕྱིན་ཚང་མ་ལ་ཚེ་རིང་ཐུགས་རྗེ་ཆེ་ཞུ་ཡ་ཡིན།